ད་འདིའི་འོག་དེ་ལ་སྦྱོར་བ་བཀོད་བྱེད་ཀྱི། ད་དངོས་གནས་ཁོ་ག་རེ་ཟེར་དགོས་རེད། རྗེས་ཤེས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་སྟངས་ཀྱི་སྐད་ཆ་དེ་རེད། སྦྱོར་བ་བཀོད་བྱེད་ཀྱི་ལྡོག་ཁྱབ་ངེས་ན་རྗེས་ཁྱབ་ངེས་པས་མ་ཁྱབ་པར་ཐལ། གནོད་པ་ཅན་གྱི་རྟགས་ལ་བརྟེན་པའི་རྗེས་དཔག་གིས་རྟག་པ་བྱས་སྟོང་དུ་ངེས་ཀྱང་། བྱས་པ་མི་རྟག་པ་ཁོ་ན་ལ་འཇུག་པ་མ་ངེས་པའི་ཕྱིར་ཞེ་ན་བཤད་པར་བྱ་སྟེ། རེད་བ། ད་སྦྱོར་བ་བཀོད་བྱེད་ཀྱི་ཟེར་དུས་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་གཅིག་གིས་ལྡོག་ཁྱབ་ངེས་ན་རྗེས་ཁྱབ་ངེས་པས་ཁྱབ་ཀྱི་རེད་པས་ཟེར་ལབ་ན་ཁྱབ་ཀྱི་རེད་གསུང་གི་ཡོད་རེད། དེ་ལ་ཁ་ཅིག་དེ་གིས་མ་ཁྱབ་པར་ཐལ། རེད་བ། གནོད་པ་ཅན་གྱི་རྟགས་ལ་བརྟེན་པའི་རྗེས་དཔག་ཟེར་དུས་གོང་ལ་རྟག་པ་བྱས་སྟོང་དུ་ངེས་པའི་རྗེས་དཔག་དེ་རེད། གནོད་པ་ཅན་གྱི་རྟགས་ལ་བརྟེན་པའི་རྗེས་དཔག་ཨ་ནི་ད་ལྟ་འདི་སྦྱོར་བ་དེ་ལ་བརྩིས་ན་རྟག་པ་བྱས་སྟོང་དུ་ངེས་པའི་རྗེས་དཔག་དེས། རྟག་པ་བྱས་སྟོང་རྟོགས་ཀྱང་། བྱས་པ་མི་རྟག་པ་ཁོ་ན་ལ་འཇུག་པ་མ་ངེས་པའི་ཕྱིར་ཞེ་ན། དེ་ངེས་ཀྱི་མ་རེད། རེད་བ། རྟག་པ་བྱས་སྟོང་དུ་ངེས་པའི་ཚད་མ་དེས་བྱས་པ་མི་རྟག་པ་ཁོ་ན་ལ་འཇུག་པ་ངེས་ཀྱི་ཡོད་མ་རེད། རེད་བ། མ་ངེས་པའི་ཕྱིར་ཞེ་ན། བཤད་པར་བྱ་སྟེ། ད་འདི་ལ་ཡང་མཐའ་དཔྱད་པ་དེ་ལ་ས་བཅད་གསུམ་སླེབས་ཀྱི་ཡོད་རེད། འདི་རེད་ད། མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དག་གི་བསམ་པ་ཇི་ལྟར་ཡིན་བཤད་པ་དང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་འབྲེལ་བ་ལ་ལྟོས་པའི་དོན་དང་། ཚུལ་གསུམ་ངོ་བོ་གཅིག་དང་ཐ་དད་བཤད་པའོ། རེད་བ། མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ། ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་ཀྱི་མ་རེད་ཟེར་མཁན་དེ་གི་བསམ་ཚུལ་ག་རེ་རེད་ཤག་གཅིག་བྱས། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་འབྲེལ་བ་ལ་ལྟོས་ཀྱི་རེད་ཟེར་ཡ་གི་དོན་དག་ག་རེ་རེད་ཤག་གཉིས་བྱས། ཨ་ནི་ཚུལ་གསུམ་ངོ་བོ་གཅིག་དང་ཐ་དད་བཤད་པ་ཟེར་དུས་འདི་ར་འཕྲོད་དགོས་རེད། ང་རང་ཚོ་ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་རྗེས་སུ་འབྲངས་ནས་རི་བོ་དགེ་ལུགས་པའི་ད་དཔེ་འཆད་ཉན་གནང་ས་དེ་ལ་ད་ཚུལ་གསུམ་ངོ་བོ་གཅིག་ཏུ་བཞེད་པའི་ལུགས་དེ་ཁས་ལེན་གྱི་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དུས་ཚུལ་གསུམ་ཀ་ཡིན་མཁན་ཞིག་བཞག་ནས་བྱས་པ་ཆོས་ཅན། ཚུལ་གསུམ་ཀ་ཡིན་མཁན་ལ་དེ་མ་གཏོགས་མེད་ཟེར་ལབ་བསྡད་ཀྱི་ཡོད་རེད་པ། དེ་ཚུལ་གསུམ་ངོ་བོ་གཅིག་ཏུ་འདོད་པའི་ལུགས་རེད། ཨ་ནི་བོད་སྔ་མ་གི་རིགས་གཅིག་དང་ཨ་ནི་རིགས་གཏེར་གྱི་རྗེས་འབྲང་ཁག་ཅིག་གིས། བྱས་ན་མི་རྟག་པས་ཁྱབ་པ་རྗེས་ཁྱབ་དང་རྟག་ན་མ་བྱས་པས་ཁྱབ་པ་ལྡོག་ཁྱབ། ཨ་ནི་རྟགས་དེ་སྒྲུབ་ཤེས་འདོད་ཆོས་ཅན་སྐྱོན་མེད་ཀྱི་སྟེང་དུ་གྲུབ་པ་དེ་ཨ་ནི་ཕྱོགས་ཆོས་བྱས་ནས་ཚུལ་གསུམ་སོ་སོ་བཞག་གི་ཡོད་རེད། ལྡོག་ཁྱབ་མཐུན་པའི་ཁ་ས་རྗེས་ཁྱབ་མཐུན་དཔེ་ཁོ་ནའི་སྟེང་དུ་གྲུབ་པ་དང་ལྡོག་ཁྱབ་མི་མཐུན་དཔེ་ཁོ་ནའི་སྟེང་དུ་གྲུབ་པ་བཞག་གི་ཡོད་པ་སོང་ཙང་ཚུལ་གསུམ་ངོ་བོ་ཐ་དད་དུ་འདོད་པའི་ལུགས་རེད་གོ་གི་འདུག་ལུགས་གཉིས་བྱུང་བ་རེད། དེ་གཅིག་གིས་བཤད་ཀྱི་ཡོད་རེད། ཚུལ་གསུམ་ངོ་བོ་གཅིག་དང་ཐ་དད་བཤད་པའོ། ད་དང་པོ་ནི། སློབ་དཔོན་ཕྱོགས་གླང་གི་སློབ་མ་གཞུང་ལེགས་པར་མི་ཤེས་པ་དག་དང་། ད་དེ་སློབ་དཔོན་དབང་ཕྱུག་སྡེ། རེད་བ། གཙོ་བོ་དབང་ཕྱུག་སྡེ་ཡིན་པ་རེད། ཨ་ནི་གཞན་གྱི་སྡེ་པ་དག་ཟེར་དུས་གཞན་སྡེ་ཡོང་ས་རེད། ད་དེ་གཅིག་འདྲ། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་དེ་ཉིད་ལྡོག་པ་ཡིན་གྱི་ཟེར་དུས་ལྡོག་ཁྱབ་ཡིན་གྱི། ལྡོག་ཁྱབ་གྲུབ་པ་དེ་ལ་མེད་པར་ངེས་པ་ལ་མི་ལྟོས་ཏེ་ཟེར་དུས་ལྡོག་ཁྱབ་གྲུབ་པ་ལ་རྟགས་མི་མཐུན་ཕྱོགས་ལ་མེད་པར་ངེས་པ་ལ་མི་ལྟོས་ཏེ། དེ་ལྟ་ན་ཟེར་བ། ལྡོག་ཁྱབ་གྲུབ་པ་རྟགས་མི་མཐུན་ཕྱོགས་ལ་མེད་པར་ངེས་པ་ལ་ལྟོས་ཀྱི་ཡོད་ན། མི་མཐུན་པའི་ཕྱོགས་མཐའ་དག་ལ་ཡོད་ན་དམིགས་རུང་དུ་འགྱུར་ལ། གཞི་འགར་ཆོས་འགའ་ཞིག་མེད་པར་ངེས་པ་ལ་གཞི་ངེས་དགོས་པས། རྟགས་ཁེགས་པའི་གཞི་མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་མཐའ་དག་ཡོད་ཀྱང་ཕྱིར་རྒོལ་ལ་སྣང་དུ་མི་རུང་བའི་ཕྱིར་རོ་གསུངས། འདི་ག་རེ་གསུང་གི་འདུག་ཟེར་ལབ་ན། མི་མཐུན་ཕྱོགས་མཐའ་དག་ལ་ཡོད་ན་དམིགས་རུང་དུ་འགྱུར་ལ་ཟེར་ལབ་དུས། ཨ་ནི། དཔེར་ན། བུམ་པ་ཚད་མས་མ་དམིགས་པ་ས་ཕྱོགས་དེ་ལ་ཡ་བུམ་པ་མེད་པ་རེད་ཟེར་ལབ་ངེས་པ་ལ། ཨ་ལས་མེད་ས་དེ་ངེས་དགོས་ཀྱི་འདུག་ཟེར། དེ་མ་ཚད་ང་རང་ཚོ་འདི་དཔེ་མང་པོ་བཤད་ཀྱི་ཡོད་རེད། རེད་པ། ཨ་ནི་དཔེར་ན། ཨ་ནི། ཁང་པ་འདིའི་ནང་ལ་ཡ་བཀྲ་ཤིས་ཟེར་མཁན་དེ་མི་འདུག་ཞེས་ངེས་པ་ལ། གང་མེད་རྒྱུ་བཀྲ་ཤིས་དེ་ངེས་དགོས་ཀྱི་རེད། དེ་མ་ཚད་མེད་ས་དེ་ངེས་དགོས་ཀྱི་རེད། དེའི་ནང་བཞིན་གྱི། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་དུས་བྱས་པ་དེ་ཨ་ནི་རྟག་པ་ལ་མེད་པ་ངེས་ཡོང་དུས། གང་མེད་ས་རྟག་པ་དེ་ངེས་དགོས་ཀྱི་རེད། དེ་མ་ཚད་བྱས་པ་རྟག་པ་ལ་མེད་པ་ཁོ་ན་ཡིན་པ་ངེས་ཡོང་དུས་བྱས་པ་དེ་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་སེལ་བའི་དབྱེ་བ་མཐའ་དག་ལ་མེད་པ་ངེས་འགྲོ་གི་རེད། དེ་ངེས་ཡོང་དུས་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་སེལ་བའི་དབྱེ་བ་མཐའ་དག་ངེས་འགྲོ་གི་རེད། རེད་པ། ཨ་ནི་མི་མཐུན་ཕྱོགས་ལ་ཡོད་ན་དམིགས་རུང་དུ་འགྱུར་ལ། གཞི་འགར་ཆོས་འགའ་ཞིག་མེད་པ་ངེས་པ་ལ་གཞི་དེ་ངེས་དགོས་ཀྱི་རེད། ངེས་དགོས་པས། མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་མཐའ་དག་ལ་མེད་པ་ངེས་པ་ལ། མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་མཐའ་དག་ངེས་དགོས་ཀྱི་རེད་མ་གཏོགས་མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་མཐའ་དག་ལ་མཐའ་དག་མ་ངེས་པ་ལ་ཨ་ནི་བྱས་པ་དེ་ལ་མེད་པ་ངེས་ཚུལ་ཅིག་ཡོང་གི་མ་རེད། གཞི་ངེས་དགོས་པས་རྟགས་ཁེགས་པའི་གཞི་མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་མཐའ་དག་ཡོད་ཀྱང་ཕྱིར་རྒོལ་ལ་སྣང་དུ་མི་རུང་བའི་ཕྱིར་རོ། ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུའི་ཕྱིར་རྒོལ་དེ། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་ངེས་ཡོང་དུས། མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་མཐའ་དག་ལ་མེད་པ་ངེས་སོང་ན། ཨ་ནི་མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་མཐའ་དག་ངེས་བྱས། ཨ་ནི་མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་ལ་ལྟོས་ཏེ་ཁོ་ཀུན་མཁྱེན་ཡིན་པ་ཆགས་འགྲོ་གི་རེད། ཀུན་མཁྱེན་འདྲ་པོ་ཆགས་འགྲོ་གི་རེད། རེད་པ། དེ་ངེས་ཆགས་འགྲོ་གི་རེད་པ་ད། རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་སེལ་བའི་དབྱེ་བ་མཐའ་དག་ངེས་འགྲོ་གི་ཡོད་ན་ད། ད་ཁོ་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་དཔེ་ཤེས་བྱ་རྟག་པ་གང་ག་ངེས་འགྲོ་གི་རེད་པ། རྟག་པ་གང་ག་ངེས་ཡོང་དུས་གོང་ལ་ཡང་དེའི་ལྡོག་ཕྱོགས་ནི་ཨ་ནི་དེ་ལ་བརྟེན་པའི་འདུས་བྱས་གང་ག་ངེས་པ་ཅིག་སྒྲུབ་ཐུབ་ཀྱི་རེད་པ། དེ་ཡིན་ཙང་ཨ་ནི་ཤེས་བྱ་ཐམས་ཅད་ངེས་འགྲོ་མཁན་གྱི་བཟོ་འདྲ་ཅིག་ཆགས་བྱས། ཨ་ནི་མི་མཐུན་ཕྱོགས་ཀྱི་སེལ་བའི་དབྱེ་བ་མཐའ་དག་ལ་ལྟོས་ནས་ངེས་པ་ལ་ལྟོས་ཀྱི་ཀུན་མཁྱེན་ཆགས་འགྲོ་གི་རེད་ཟེར་ལབ་ཀྱི་ཡོད་རེད། གཞི་མི་མཐུན་ཕྱོགས་སེལ་བའི་དབྱེ་བ་མཐའ་དག་ཡོད་ཀྱང་ཕྱིར་རྒོལ་ལ་སྣང་དུ་མི་རུང་བའི་ཕྱིར་རོ། དེས་ན་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མ་མཐོང་བས་ཆོག་གི། གཞི་མཐུན་མི་སྲིད་པ་མཐོང་དགོས་ན་ཧ་ཅང་ཐལ་ལོ་སྙམ་ནས། དེ་ཟེར་དུས། རེད་པ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ཅིག་ལ་མཚོན་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཡོང་དུས། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་ངེས་ཀྱི་མ་རེད། མེད་པ་ངེས་པ་ལ་ལྟོས་དགོས་མ་རེད། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་ངེས་དགོས་ཀྱི་ཡོད་ན། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མེད་པ་ངེས་པ་ལ་ལྟོས་ཀྱི་ཡོད་ན། ཨ་ནི་གཞི་མཐུན་མེད་པ་ངེས་ཡོང་དུས། རྟགས་དེ་དགག་བྱའི་ཆོས་ཀྱི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་མེད་པ་ངེས་འགྲོ་གི་རེད། དེ་ལྟར་ན་གསལ་བའི་དབྱེ་བ་མཐའ་དག་ཕྱི་རྒོལ་དེ་གིས་ངེས་བྱས། ཨ་ནི་ཀུན་མཁྱེན་དུ་ཐལ་འགྲོ་གི་རེད། དེ་ཡིན་ཙང་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་མ་མཐོང་བ་ཙམ་གྱིས་ཆོག་གི་རེད་མ་གཏོགས་གཞི་མཐུན་མེད་པ་ངེས་པ་དེ་དགོས་ཀྱི་མ་རེད། གཞི་མཐུན་མི་སྲིད་པ་མཐོང་དགོས་ན་ཧ་ཅང་ཐལ་ལོ་ཟེར་ལབ་པ་རེད། དེ་ལ་ཡང་ང་རང་ཚོས་བསམ་བློ་ཁ་ཐུག་ཅིག་ཅིག་ཞུས་ན། བསམ་བློ་བཏང་སྟངས་གཅིག་དགོས་ཀྱི་འདུག་རེད་བ། དེ་ག་རེ་དཀའ་ལས་འདུག་ཟེར་ལབ་པ་ཡིན་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ཡོང་དུས། ཨ་ནི་བྱས་པ་རྟག་པ་ལ་མེད་པ་ངེས་ཀྱི་མ་རེད། བྱས་པ་དང་རྟག་པའི་གཞི་མཐུན་མེད་པ་ངེས་ཀྱི་མ་རེད་ཟེར་ལབ་ན། ད་སློབ་དཔོན་དབང་ཕྱུག་སྡེ་གིས་ཡང་གསུང་ཆོག་ཆོག་འདྲ་པོ་ཞིག་བྱེད་ཁ་བྱས་ན་ཡང་། ག་པར་ཡིན་ན་ཡང་འགྲོ་ས་མ་རེད་བ། སློབ་དཔོན་དབང་ཕྱུག་སྡེ་རང་གི་ལུགས་ལ་གཞི་བཞག་བྱས་ནས་བསམ་བློ་ཅིག་བཏང་བ་ཡིན་ན། ཨ་ནི་དེ་འདྲའི་ཕྱི་རྒོལ་ཡང་དག་དེ་གི་བསྒྲུབ་བྱ་གྲུབ་པ་དེའི་ཚེ་སྒྲ་མི་རྟག་པ་ངེས་པ་རེད་བ། སྒྲ་མི་རྟག་པ་ངེས་ཡོང་དུས་སྒྲ་རྟག་པ་ལ་ངེས་དགོས་ཀྱི་མ་རེད་ཟེར་ལབ་པའི་དབང་དུ་བཏང་ན་ཡང་ལན་ཐེབས་ཀྱི་མ་རེད་བ། ག་རེ་ཟེར་ན་སྒྲ་རྟག་སྟོང་སྒྲུབ་པའི་རྟགས་ཡང་དག་ཡོད་རེད་བ། སྒྲ་རྟག་སྟོང་སྒྲུབ་པའི་རྟགས་ཡང་དག་དེ་གིས་ཕྱི་རྒོལ་ཡང་དག་དེ་གིས་སྒྲ་རྟག་སྟོང་རྟོགས་པ་དེའི་ཚེ་ན་སྒྲ་རྟག་པ་ལ་མེད་པ་ངེས་པ་རེད་བ། སྒྲ་རྟག་པ་ལ་མེད་པ་ངེས་ཡོང་དུས་སྒྲ་དེ་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ལ་མེད་པ་ངེས་ཤིང་། ཨ་ནི་ཀུན་མཁྱེན་དུ་ཐལ་འགྲོ་གི་འདུག་བ་ཟེར་ལབ་པ་ཡིན་ན། སློབ་དཔོན་དབང་ཕྱུག་སྡེ་གི་ལུགས་ལ་ཡང་རྟགས་ཡང་དག་གཅིག་ཁོའི་བསྒྲུབ་བྱ་རྟོགས་ཚར་དུས་ནས་ཨ་ནི་ཁོ་བས་ཀུན་མཁྱེན་ཐལ་འགྲོ་བ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་དེའི་སློབ་དཔོན་དབང་ཕྱུག་སྡེ་རང་གི་ལུགས་ལ་ཡང་ང་རང་ཚོ་ནམ་རྒྱུན་བཤད་ཚུལ་དེ་འདྲ་བཤད་ཀྱི་རེད་མ་གཏོགས་དེ་འདྲ་ཡིན་མིན་ཧ་མ་གོ་རེད་བ། ཡིན་ན་ཡང་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ག་རེ་རེད་ཟེར་ན། ད་ལྟ་དེ་ལ་བྱས་པ་རྟག་པ་ལ་མེད་པ་ངེས་ཀྱི་མ་རེད་ཟེར་ལབ་ཡ་དེ་ད་ཁོ་རྟགས་སྦྱོར་གཅིག་གི་ལྡོག་ཕྱོགས་ཀྱི་སྐད་ཆ་ཅིག་རེད་བ། ད་ལྡོག་ཁྱབ་ཀྱི་ཁྱབ་པ་གྲུབ་མི་གྲུབ་སྐད་ཆ་ཅིག་རེད་བ། དེ་ལས་གཞན་དུ་ཁོ་བསྒྲུབ་བྱ་རྟོགས་པ་ལ་བསམ་བློ་བཏང་ད་རེད་བ། གང་ཟག་གཅིག་གིས་བསྒྲུབ་བྱ་ག་ཚོད་ག་ཚོད་རྟོགས་ཡ་ཡོད་རེད། ཨ་ནི་བྱས་པ་རྟག་པ་ལ་མེད་པ་ངེས་པ་དང་སངས་རྒྱས་འགྲོ་གི་རེད་པས། བྱས་པ་རྟག་པ་ལ་མེད་པ་ངེས་ཡོང་དུས་གོང་ལ་ཨ་ནི་ཅིག་རྣམ་མཁྱེན་འདྲ་པོ་ཅིག་ཐོབ་འགྲོ་གི་རེད་པས། འོ་འདུག་སེ་ནས་རྟགས་གསལ་བཏང་ཡོང་དུས་གོང་ལ་དཀའ་ལས་འདུག་བ་རེད་བ། ཨ་ནི་ད་ལྟ་འདི་ལ་བྱས་པ་རྟག་པ་ལ་མེད་པ་ངེས་ཀྱི་རེད་མ་རེད། ངེས་ན་རྟག་པའི་ལྡོག་པའི་ཁྱད་པར་དུ་བྱས་པའི་གསལ་བའི་དབྱེ་བ་མཐའ་དག་ངེས་འགྲོ་གི་རེད་ཟེར་ལབ་ནི་ད་ཨ་ནི་ཁོ་ལབ་པ་རེད་དེ། དེ་ཡིག་ལ་དག་གི་མ་རེད་བ། བྱས་པ་རྟག་པ་ལ་མེད་པ་ངེས་འགྲོ་དུས་སངས་རྒྱས་འགྲོ་གི་རེད་པས་ཟེར་ལབ་ད་ཨ་ནི་ལན་ག་རེ་རྒྱག་གི་རེད་དེ། རེད་བ། སློབ་དཔོན་དབང་ཕྱུག་སྡེ་གི་ལུགས་ལ་གཞི་བཞག་བྱས་ནས་འོ་འདི་བསམ་བློ་བཏང་དགོས་ཀྱི་འདུག་རེད་བ། དེ་ཧ་ཅང་ཐལ་བ་དེ་འགྲོ་སྟངས་དེ་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་སློབ་དཔོན་གྱི་སློབ་མ་དག་ནི་ཡིན། ད་དེ་ཡང་སློབ་དཔོན་དབང་ཕྱུག་སྡེ་རེད། མ་མཐོང་ཙམ་གྱིས་ལྡོག་ཁྱབ་དང་ཟེར་བ། རྟགས་མི་མཐུན་ཕྱོགས་ལ་མེད་པ་ཡུལ་ཆོས་ཙམ་གྱིས་ངེས་པ་ལ་གསུང་གི་རེད། ད་ནམ་རྒྱུན་རྟགས་མི་མཐུན་ཕྱོགས་ལ་མེད་པ་ཡུལ་ཆོས་ཙམ་གྱིས་ངེས་པ་ལ་མ་མཐོང་ཙམ། མ་མཐོང་ཙམ་གྱིས་ལྡོག་པ་དང་། མཐུན་ཕྱོགས་ལ་མཐོང་ཙམ་གྱི་རྗེས་འགྲོ་ཟེར་དུས་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་ཡོད་པ་ཡུལ་ཆོས་ཙམ་གྱིས་ངེས་པ་ལ་བཞག་རྗེས་འགྲོ་དང་། ཨ་ནི་ཕྱོགས་ཆོས་དང་ཟེར་ཡ་དེ་གསལ་ཁ་གང་ཡང་ཡོད་མ་རེད་དེ། ཕྱོགས་ཆོས་ཟེར་ཡ་དེ་ཕལ་ཆེར་རང་ལུགས་ཀྱི་གྲུབ་སྟངས་དང་གཅིག་པ་འདྲ་བོ་བྱས་ནས་དེ་ལ་ཚད་མས་གྲུབ་པ་ཡོད་དགོས་མེད་མི་ཤེས། རེད་བ། ཚུལ་གསུམ་པོ་ཚད་མས་ངེས་པ་དང་ཟེར་ལ་ནི་ད་ལྟ་འདི་ལ་ཚུལ་གསུམ་པོ་ཚད་མས་ངེས་པ་ཟེར་ལ་དུས་ལྡོག་ཁྱབ་དང་རྗེས་ཁྱབ་ཕྱོགས་ཆོས་གསུམ་པོ་དེ་ཚད་མས་ངེས་པའི་ཡུལ་ཅན་ཟེར་ཡ་དེ་ཚང་དགོས་ཀྱི་རེད་གསུང་གི་ཡོད་རེད། དེ་ཚད་མས་ངེས་ཟེར་ཡ་དེ་གང་ཟག་རང་ཉིད་ཀྱིས་ཨ་ནི་དེ་འདྲའི་གི་མ་མཐོང་ཙམ་ཡིན་པ་དང་མཐོང་ཙམ་ཡིན་པ་དེ་ཚད་མས་ངེས་པའི་སྐད་ཆ་རེད། རེད་བ། འདིར་ཚད་མ་རིགས་རྒྱན་ལ་བྱས་པ་ཡིན་ན། ཨ་ནི་ཚུལ་སྔ་མ་ལྔ་བཞག་ནས། ཚུལ་ལྔ་པོ་དེ་ཡུལ་དུ་བྱས་པའི་ཡུལ་ཅན་ཚད་མ་ཟེར་ལབ་བཞག་ཡོད་རེད། ད་དེ་ཏོག་ཙམ་མ་འདྲ་བ་འདུག་ཚུལ་གསུམ་པོ་ཚད་མས་ངེས་པ་དང་། ལྡོག་ཕྱོགས་སྒྲུབ་པའི་ཚད་མ་མེད་པར་བརྗོད་པར་འདོད་པའི་གྲངས་གཅིག་པ་དང་ཟེར་ལབ་དུས། ལྡོག་ཕྱོགས་སྒྲུབ་པའི་ཚད་མ་མེད་པར་བརྗོད་པ་ཟེར་ལབ་དུས། ད་དཔེར་ན། སྒྲ་མི་རྟག་པ་ལྟ་བུ་ཅིག་སྒྲུབ་ཡོང་དུས་གོང་ལ་ལྡོག་ཕྱོགས་སྒྲ་རྟག་པར་སྒྲུབ་པའི་ཚད་མ་མེད་པར་བརྗོད་པར་འདོད་པའི་གྲངས་གཅིག་པ་ཅན་ཟེར་དུས་ཕྱོགས་གཅིག་པ་ཅན། དེ་བསམ་བློ་བཏང་ན་ཕྱོགས་གཅིག་པ་ཅན་ཟེར། ཁ་ཤས་ཀྱིས་ཟེར་ན་ཚུལ་གཅིག་ཚུལ་གྱི་ནང་ནས་ཚུལ་གྲངས་གཅིག་བརྩི་དགོས་ཀྱི་རེད་ཟེར་སྐད་ཆ་རེད་དེ། ཕྱོགས་གཅིག་པ་ཅན་ཟེར་ན་འགྲིག་གི་འདུག་རེད་བ། ཁོ་གོང་གི་ཚིག་དེ་ལ་བལྟ་ཡོང་དུས་ལྡོག་ཕྱོགས་སྒྲུབ་པའི་ཚད་མ་མེད་པར་བརྗོད་པར་འདོད་པའི་ཁོ་ཕྱོགས་གཅིག་པ་ཅན། ག་རེ་ཟེར་ན་སྒྲ་ཡིན་ན་སྒྲ་མི་རྟག་པ་ཡིན་ན་ཁོ་མི་རྟག་པའི་ཕྱོགས་ལ་ཚུར་སྒྲུབ་རྒྱུ་ཡོད་པ། རྟག་པའི་ཕྱོགས་ལ་ཕར་སྒྲུབ་རྒྱུ་མེད་པ། དེ་འདྲས་ཅིག་ཚང་དགོས་ཀྱི་རེད། ཚད་མ་མེད་པར་བརྗོད་པར་འདོད་པའི་གྲངས་གཅིག་པ་དང་། དམ་བཅའ་ལ་ཚད་མས་གནོད་པ་མེད་པའི་ཡུལ་ཅན། རེད་བ། དམ་བཅའ་ལ་ཚད་མས་གནོད་པ་མེད་པ་ཟེར་དུས་སྒྲ་མི་རྟག་པ་ལྟ་བུ་དེ་ལ་ཚད་མས་གནོད་པ་མེད་པའི་ཡུལ་ཅན་ཚང་དགོས་ཀྱི་རེད། ད་འདི་ཚོ་ལ་ཡ་ཨ་ནི་རང་ལུགས་ཕར་བཀག་ཡོང་དུས་ད་ལྟ་དེ་ལ་ད་གསལ་པོ་མ་རེད་དེ། ཨ་ནི་ཕྱོགས་ཆོས་ཁ་ས་ལྡོག་ཕྱོགས་སྒྲུབ་པའི་ཚད་མ་མེད་པར་བརྗོད་པར་འདོད་པའི་གྲངས་གཅིག་པ་ཅན་ཟེར་དུས་ལྡོག་ཕྱོགས་སྒྲུབ་པའི་ཚད་མ་མེད་པ་དེ་རྟོགས་དགོས་ཀྱི་རེད་པས། ལྡོག་ཕྱོགས་སྒྲུབ་པའི་ཚད་མ་མེད་པ་རྟོགས་དགོས་ཀྱི་ཡོད་ན་ནི་བསྒྲུབ་བྱ་གྲུབ་འགྲོ་གི་འདུག་གཅིག་བྱས། དམ་བཅའ་ལ་ཚད་མས་གནོད་པ་མེད་པ་ཟེར་ཡ་དེ་དམ་བཅའ་ལ་ཚད་མས་གནོད་པ་མ་མཐོང་བ་ལ་བྱེད་ཀྱི་རེད། གནོད་པ་མེད་པ་ལ་བྱེད་ཀྱི་རེད། གནོད་པ་མེད་པ་ངེས་པ་ལ་བྱེད་ཀྱི་ཡོད་ན་ནི་བསྒྲུབ་བྱ་རྟོགས་ཚར་ཤག་རྟགས་བཀོད་པ་དོན་མི་འདུག་དམ་བཅའ་ལ་ཚད་མས་གནོད་པ་མ་མཐོང་བ་ལ་བྱེད་ཀྱི་ཡོད་ན་ནི། ཨ་ནི་དཔེར་ན་ཁོ་སྒྲ་རྟག་པ་ལ་ཡང་ཨ་ནི་ཚད་མས་གནོད་པ་མ་མཐོང་བ་ཡོང་ཆོག་གི་རེད། དེ་འདྲ་ཡིན་ཙང་ཡང་ཁྱོད་རང་འདོད་པ་གྲུབ་ཀྱི་མི་འདུག་ཟེར་དེ་འདྲའི་གི་ག་རེ་ཟེར་དགོས་རེད། དགག་པ་རྒྱག་གི་ཡོད་རེད། ཡུལ་ཅན་དང་ཚུལ་དྲུག་ཏུ་འདོད་དེ། དེ་དག་ཀྱང་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་འབྲེལ་བ་ལ་ལྟོས་པའི་ཚུལ་ལེགས་པར་མ་དགོངས་པའི་རྣམ་འགྱུར་དུ་གསལ་ལོ་ཟེར་བ། དེ་ཚོ་ཡང་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་དེ་ཨ་ནི་འབྲེལ་བ་ལ་ལྟོས་པའི་ཚུལ་མ་དགོངས་པའི་རྣམ་འགྱུར་རེད། འབྲེལ་བ་ལ་ལྟོས་པ་མ་དགོངས་པ་ཡིན་ཙང་འབྲེལ་བ་གྲུབ་སྟངས་དེ་གི་ཐོག་ནས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་སྒྲུབ་མ་ཐུབ། ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་དེ་ད་ཚུལ་དྲུག་བྱས་ནས་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་བཟོ་དགོས་བྱུང་བ་རེད། དེ་འདྲ་ཡིན་པ་རེད། རྣམ་འགྱུར་དུ་གསལ་ལོ། ཞེས་དེ་གི་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པར་འདོད་པ་དག་གི་བསམ་པ་ཇི་ལྟར་ཡིན་བཤད་པ་ཟེར་དུས་བསམ་ཚུལ་འདྲ་པོ་དེ་ཧ་གོ་སོང་ང་། འོ་དེ་གཅིག་རེད། ད་གཉིས་པ་དེ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་འབྲེལ་བ་ལ་ལྟོས་པའི་དོན་ཟེར་ཡ་དེ་རེད། དེ་ལ་ཡ་ད་དེ་ནི་རྩ་བའི་གི་ཚིག་དེ་དགོངས་པ་འགྲེལ་སྟངས་དེ་རེད་པ། རྣམ་འགྲེལ་མཛད་པས་རེད་པ། ཨ་ནི་སློབ་དཔོན་དཔལ་ལྡན་ཆོས་ཀྱི་གྲགས་པ། རྣམ་འགྲེལ་མཛད་པ་པོ། རྣམ་འགྲེལ་མཛད་པས། མི་དམིགས་པ་ཐམས་ཅད་ནི་མེད་པར་རྟོགས་པར་བྱེད་པ་མ་ཡིན་ནོ། དེའི་ཕྱིར་གཅིག་ལོག་པས་གཞན་ལྡོག་པར་འདོད་པས་ནི་དེ་གཉིས་རང་བཞིན་འབྲེལ་བ་འགའ་ཞིག་ཀྱང་འདོད་པར་བྱ་དགོས་སོ། དེ་ལྟར་མ་ཡིན་ན་གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར་རོ་ཞེས་དང་། འབྲེལ་བ་མེད་པར་ནི་རྗེས་སུ་འགྲོ་བ་དང་ལྡོག་པ་ངེས་པ་མེད་དེ། དེས་ན་དེ་ཉིད་སྟོན་པར་མཛད་པ་ན་ངེས་པར་བྱེད་པ་ཡིན་ནོ་ཞེས་སོགས་གསུངས་པའི་དགོངས་པ་ཅུང་ཟད་བཤད་ན་གསུངས་པ་རེད། ད་འདིའི་ཚིག་དེ། གཏན་ཚིགས་ཀྱི་ནི་ཚུལ་གསུམ་ལའང་དེས་མ་གྲུབ་ལྡོག་དོན་དང་འཁྲུལ་བ་ཅན་གྱི་གཉེན་པོ་ནི་ངེས་པར་བརྗོད་པ་མཛད་པ་ཡིན་ཟེར་ཡ་གི་ཚིག་དེ་གི་དོན་འགྲེལ་ཟེར་ན་འདྲ་ཚིག་འགྲེལ་ཟེར་ན་འདྲ་ད་ལྟ་དེ་རེད། རེད་པ། དོན་འགྲེལ་གཙོ་བོ་དོན་འགྲེལ་རེད། དེ་གསུངས་ཡོང་དུས་གོང་ལ་རང་འགྲེལ་གྱི་ཁ་ཐུག་ལ་དེ་འགྲེལ་བ་དེ་ལ་སྔ་འགྲེལ་དེ་ལ་འདི་བྱུང་བ་རེད། སྔ་འགྲེལ་དེ་ལ་མི་དམིགས་པ་ཐམས་ཅད་ནི་མེད་པར་རྟོགས་པར་བྱེད་པ་མ་ཡིན་ནོ་ཟེར་ཡ་དེ་སྔ་འགྲེལ་རེད། མི་དགེ། གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར་རོ་ཞེས་པའི་བར་དུ་སྔ་འགྲེལ་རེད། འབྲེལ་བ་མེད་པ་དང་རྗེས་སུ་འགྲོ་བ་དང་ལྡོག་པ་ངེས་པ་མེད་དེ་ཟེར་ཡ་དེ་ནི་མ་ཕྱི་འགྲེལ་རེད། དུ་གསུངས་དུས་ད་འདི་ག་རེ་རེད་ལབ་ན་ཚིག་མཁྲེགས་པོ་ཡོང་གི་འདུག་ད་སྔོན་མ་རྒན་རིན་པོ་ཆེའི་གསུང་སྟངས་དང་འདུག་ཅེས་བསམ་བློ་བཏང་ན། འདི་འདྲ་ཅིག་རེད། མི་དམིགས་པ་ཐམས་ཅད་ནི་མེད་པར་རྟོགས་པར་བྱེད་པ་མ་རེད་ལབ་དུས། རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མི་དམིགས་པའམ། མ་མཐོང་བ་ཙམ་གྱིས་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པའི་ཨ་ནི་ལྡོག་ཁྱབ་དེ་རྟོགས་པར་བྱེད་པ་མ་རེད། མདོར་ན་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་རྟགས་དེ་སྒྲུབ་ཀྱི་ལྡོག་ཁྱབ་གྲུབ་ཀྱི་མ་རེད། ནི་ལྡོག་ཁྱབ་རྟོགས་པར་བྱེད་པ་མ་ཡིན་རེད། རྟོགས་པར་བྱེད་པ་མ་ཡིན་ནོ། རྒྱུ་མཚན་དེའི་ཕྱིར་ན་ཟེར་ལབ་རེད་ད། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ཨ་ནི་ལྡོག་ཁྱབ་གྲུབ་ཀྱི་མེད་པ་ཡིན་པ་དེའི་ཕྱིར་ན། གཅིག་ལོག་པས་གཞན་ལྡོག་པར་འདོད་པས་ནི། ད་ང་རང་ཚོ་དཔེ་ཨ་ནི་གཏན་ཚིགས་གཅིག་ལ་སྦྱར་ནས་བཤད་པ་ཡིན་ན། བྱས་པས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུའི། གཅིག་དངོས་ཀྱི་བསྒྲུབ་བྱའི་ཆོས་མི་རྟག་པ་ལོག་པས། གཞན་རྟགས་བྱས་པ་དེ་ལྡོག་པར་འདོད་པས་ནི། དེ་གཉིས་རང་བཞིན་འབྲེལ་བ་འགའ་ཞིག་ཀྱང་འདོད་པར་བྱ་དགོས་སོ། རེད་པ། ཨ་ནི་མི་རྟག་པ་ལོག་པའི་སྟོབས་ཀྱིས་བྱས་པ་ལྡོག་པས་ཨ་ནི་བྱས་མི་རྟག་གི་འབྲེལ་བ་དེ་གྲུབ་ཀྱི་མེད་ན། ཨ་ནི་འབྲེལ་བ་དེ་གྲུབ་ཀྱི་མེད་ན། ཨ་ནི་འབྲེལ་བ་དེ་དགོས་ཀྱི་མེད་ན་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པ་ཁས་ལེན་དགོས་ཀྱི་རེད། རེད་པ། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པ་དེ་ཁས་ལེན་པ་མི་རིགས་པ་དེའི་ཕྱིར། ཨ་ནི་དེ་གཉིས་རང་བཞིན་འབྲེལ་བ་ཅིག་འདོད་དགོས་ཀྱི་རེད། ཨ་ནི་མི་རྟག་པ་ལྡོག་པའི་སྟོབས་ཀྱིས་བྱས་པ་ལྡོག་པའི་རང་བཞིན་གྱི་འབྲེལ་བ་དེ་ཁས་ལེན་དགོས་ཀྱི་རེད། བདག་གཅིག་དང་དེ་བྱུང་གི་འབྲེལ་བ་ཁས་ལེན་དགོས་ཀྱི་རེད། གལ་སྲིད། དངོས་ཀྱི་བསྒྲུབ་བྱའི་ཆོས་མི་རྟག་པ་ལྟ་བུ་ལོག་པས་རྟགས་བྱས་པ་ལྟ་བུ་ལྡོག་པའི་རྟགས་ཆོས་ཀྱི་འབྲེལ་བ་དེ་ཁས་མ་བླངས་པ་ཡིན་ན། དེ་ལྟར་མ་ཡིན་ན། ཨ་ནི་གཏན་ཚིགས་གོ་བར་བྱེད་པ་མ་ཡིན་པར་འགྱུར་རོ་ཟེར་དུས་གཏན་ཚིགས་དེ་རང་གི་བསྒྲུབ་བྱ་གོ་བྱེད་དུ་ཨ་ནི་མ་ཡིན་པ་ཆགས་འགྲོ་གི་རེད། འདི་ག་འདྲ་རེད་ཟེར་ལབ་པ་ཡིན་ན། རེད་པ། དཔེར་ན། ང་རང་ཚོས་ཨ་ནི་ཆགས་སྒྲ་དཔེར་ན་རེད་པ། སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆགས་བཅས་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་ལབ་དུས། ངག་སྨྲ་བའི་རྒྱུ་མཚན་ལ་བརྟེན་ནས་ཆགས་བཅས་ཡིན་པ་གོ་ཐུབ་ཀྱི་མ་རེད་པ། དེ་ང་རང་ཚོ་སྐད་ཆ་བཤད་ན་ད་ག་རེད། སྐད་ཆ་ཁ་ཐུག་བཤད་པ་ཡིན་ན། ང་རང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ཡང་། ཨོ་ཁོ་ཆགས་ཅན་ཞེ་པོ་ཅིག་རེད་ཤག་ཟེར། ག་རེ་རེད་ཟེར་ལབ་ན། ཁོ་ངག་སྨྲ་གི་འདུག་བ་ཟེར་ལབ་ན་ཡང་། ཨ་ནི་ག་རེ་ཟེར། ཁྱོད་ངག་སྨྲ་བའི་རྒྱུ་མཚན་གྱིས་ཆགས་པ་ཡོད་པ་ག་འདྲ་ཞིག་ཧ་གོ་གི་རེད་ཟེར་ལབ་ནས་ང་རང་ཚོ་ལམ་སང་ཁོ་དགག་པ་རྒྱག་ཡག་གི་རྩིས་ཡོང་གི་རེད་བ། དེ་ཡིན་ཙང་ཁོའི་རྒྱུ་མཚན་དེ་ལ་ཆགས་པ་མེད་ན་རྒྱུ་མཚན་དེ་གོ་ཐུབ་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་དེ། དེ་ཡིན་ཙང་རང་བཞིན་གྱི་འབྲེལ་བ་བདག་གཅིག་དང་ཨ་ནི་རྒྱུ་འབྲས་ཀྱི་འབྲེལ་བ་དེ་མེད་པ་ཡིན་ན། ཨ་ནི་གཏན་ཚིགས་དེ་ལ་བརྟེན་བྱས་བསྒྲུབ་བྱ་དེ་གོ་མི་ནུས་པ་དེ་ད་ལྟ་དེ་དང་གཅིག་པ་རེད། རེད་པ། ངག་སྨྲ་བ་དེ་ཆགས་པ་དང་བཅས་པ་ལ་འབྲེལ་བ་ཡོད་མ་རེད། ཆགས་པ་དང་ལྡོག་པ་ཡིན་ན་ཡང་ངག་སྨྲ་བ་དེ་ལྡོག་ཐུབ་ཀྱི་ཡོད་མ་རེད། ཆགས་བྲལ་ལ་ཡང་ངག་སྨྲ་བ་ཡོང་གི་ཡོད་རེད། འོ་གཏན་ཚིགས་དེ་འདྲའི་ནང་བཞིན་ཆགས་སོང་བ་ཡིན་ན་གཏན་ཚིགས་དེ་བསྒྲུབ་བྱ་གོ་བྱེད་མ་ཡིན་པ་ཆགས་འགྲོ་གི་རེད། གཅིག་ལོག་པས་གཞན་ལྡོག་པར་འདོད་པའི་རང་བཞིན་འབྲེལ་བ་དེ་མེད་ན། ཨ་ནི་བསྒྲུབ་བྱ་གོ་བྱེད་མ་ཡིན་པ་ཆགས་འགྲོ་གི་རེད། དེ་སྔ་འགྲེལ་གྱི་དོན་དག་དེ་རེད། ད་ཕྱི་འགྲེལ་གྱི་དོན་དག་དེ་ལ། ཨ་ནི་འབྲེལ་བ་མེད་པ་ན་རྗེས་སུ་འགྲོ་བ་དང་ལྡོག་པ་ངེས་པ་མེད་དེ་ཟེར་དུས། རྟགས་ཆོས་ཀྱི་འབྲེལ་བ་རེད་པ། བདག་གཅིག་གི་འབྲེལ་བ་དང་རྒྱུ་འབྲས་ཀྱི་འབྲེལ་བ་མ་གྲུབ་པ་ལ། ཨ་ནི་རྗེས་སུ་འགྲོ་བ་དང་ལྡོག་པ་ངེས་པ་ཡོད་མ་རེད་ཟེར་དུས་རྗེས་ཁྱབ་དང་ལྡོག་ཁྱབ་ངེས་པ་ཡོད་མ་རེད། འདི་ང་རང་གི་བསམ་ཚུལ་རེད། ད་ཡང་ ཡིག་ཆ་ལ་ང་ཚོའི་ཡིག་ཆ་ལ་བཤད་པ་ཡིན་ན་ཧ་ལམ་ཚད་མ་ལ་རྒྱག་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ཡིན་ན་ངས་ལུང་བཙལ་གྱི་ཡིན་ད། རྣམ་པ་ཚོས་དེ་བཙལ་དགོས་རེད། འདི་ག་རེ་རེད་ཟེར་ན། རྗེས་ཁྱབ་དང་ལྡོག་ཁྱབ་ངེས་པ་ལ་འབྲེལ་བ་ངེས་པ་སྔོན་དུ་འགྲོ་དགོས་རེད། འབྲེལ་བ་ངེས་དགོས་རེད་གསུང་ཡ་དེ། ཡིག་ཆ་ཁག་ཁ་ཤས་ཀྱིས་གང་ཟག་ལ་རྒྱག་གི་ཡོད་རེད། གང་ཟག་དེའི་རྒྱུད་ལ་རྗེས་ཁྱབ་ངེས་པའི་ཚད་མ་སྐྱེ་བ་ལ་འབྲེལ་བ་ངེས་པ་སྔོན་དུ་འགྲོ་དགོས་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས། རྗེས་ཁྱབ་ངེས་པའི་བློ་དང་ལྡོག་ཁྱབ་ངེས་པའི་བློ་དེ་གིས་འབྲེལ་བ་ངེས་པ་བཞག་གི་ཡོད་མ་རེད། ང་ཚོའི་ཡིག་ཆ་དང་འདི་འགྲོ་སྟངས་དེ་བྱས་པ་ཡིན་ན་ཚིག་འདི་གི་དོན་དག་ལ་བྱས་ནས་རྗེས་ཁྱབ་དང་ལྡོག་ཁྱབ་ངེས་པའི་བློ་ད་ག་རང་གིས་འབྲེལ་བ་ངེས་དགོས་ཀྱི་རེད་བསམ་དགོས་པ་རེད། ང་རང་བསམ་ཚུལ་རེད་ད། ཡིན་ན་ཡང་ཅི་བྱས་ན་ནོར་བ་རེད་དེ། ཨེ་ནི་རྣམ་པ་ཚོས་ཡང་དུ་བྱས་ནས་ཚིག་གི་ཟུར་ཙམ་ཡང་ག་བ་ལ་འདུག་དེ་ཚོ་ཚིག་གི་ཟུར་ལ་མ་གཏོགས་ཡོང་གི་མ་རེད། ཟུར་ཙམ་ཅིག་ཡོང་དུས་སྒོ་ནས་སོ་སོས་དེ་ལ་གོ་བ་ཡག་པོ་རྒྱབ་ཅིག་ནན་པོ་ཞིག་བལྟ་ན་མ་གཏོགས་ཡོང་གི་མ་རེད། དེ་འདྲ་ཡིན་ཙང་ནི་གཙོ་བོ་དེ་སྙན་ཞུའི་ཟུར་བཀོད་དང་། ཨ་ནི་དུས་ཚོད་ནར་གཅིག་གཟིགས་ནས། དེ་བློ་ལ་རྒྱག་དགོས་ཀྱི་འདུག་བ། གང་ཟག་ལ་རྒྱག་དགོས་ཀྱི་འདུག་བ། དེ་དང་ཨ་ནི་མ་གི་འོག་ལ་ད་དུང་ང་ཚོ་སྐད་ཆ་ཡོང་གི་རེད། རེད་བ། སྐད་ཆ་དཔེ་མང་པོ་ཡོད་རེད་དེ་ལ། དེ་འདྲའི་གི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་པ་ལ་འབྲེལ་བ་ངེས་པ་སྔོན་དུ་འགྲོ་དགོས་པ་དེས་ན། དེ་ཉིད་སྟོན་པ་མཛད་པ་ན་ཨ་ནི་ངེས་པ་བཤད་པ་ཡིན་ནོ་ཟེར་ལབ་དུས། དེ་སྟོན་པ་བྱ་བའི་ཆེད་དུ་ཨ་ནི་གཏན་ཚིགས་ཀྱིས་ནི་ཚུལ་གསུམ་བླང་བ་དེ་མ་གྲུབ་ཏུ་ནི་འཁྲུལ་བ་ཅན་གྱི་ཉེས་པ་ནི་ངེས་པར་བརྗོད་པ་མཛད་པ་ཡིན་ཟེར་ལ་ནི་ངེས་པར་ཟེར་ཡ་དེ་བཤད་པ་ཡིན། བཤད་པ་ཡིན་ནོ་གསུངས། དེ་གཞི་འགྲེལ་དེ་རེད། ཞེས་སོགས་གསུངས་པའི་དགོངས་པ་ཅུང་ཟད་བཤད་ན་གསུང་རྒྱུ་བྱེད།